མ་ལོ་གཅིག་དཔེ་བཀོད་པ་དེ་ལ་ས་བཅད་གསུམ་ནང་ནས་གསུམ་པ་དེ་ས་ནས་རོ་དེ། དཔེ་ཡི་དངོས་པོ་ཐམས་ཅད་ཨ་ནི་ག་རེ་ཡོད། རྫུན་པར་གྲུབ་པ་ཟེར་ཡས་དེ། ད་རྩ་བ་བཟུང་ན་རྨི་ལམ་ཇི་ལྟར་དེ་བཞིན་སེམས་འདི་ཡང་། གཉིས་སྣང་རྫུན་ཡིན་སེམས་དེ་ཡིན་མ་ཡིན། སྤྱོད་ཡུལ་མེད་ཅིང་དབང་པོ་རྣམས་ཀྱང་མེད་ཟེར་འདུག་ད་དེ་ག་རེ་ཟེར་གི་འདུག་ཟེར་ན། ད་རྨི་ལམ་གྱི་སྐབས་སུ་ནི་རྟེན་དབང་པོ་དམིགས་པ་ཡུལ་བརྟེན་པ་རྣམ་ཤེས་གསུམ་འདུག་བ། ད་ག་ཚོད་གོང་དུ་གསུམ་གསུངས་འདུག་བ། དེ་གསུམ་པོ་དེ་རྨི་ལམ་རྨིས་པའི་གནས་སྐབས་ཁོ་རང་ལ་ཅིག་ཇི་ལྟར་སྣང་བ་ནང་བཞིན་ཡོད་བསྡད་པའི་བཟོ་ནང་བཞིན་རེད་དེ། ཅིག་སད་ཡོང་དུས་ལ་དེ་ཐམས་ཅད་ག་རེ་རྫུན་པའི་རང་བཞིན་ཆགས་རེད་བ། འོ་ད། ད་རྨི་ལམ་གྱི་གནས་སྐབས་སུ་དེ་འདྲ་ཡིན་པ་ཇི་ལྟ་བ་དེ་བཞིན་དུ། ཨ་ནི་སད་པའི་སྐབས་འདི་ཡང་། དེ་ནས་ག་ས་ཡང་རྣམ་ཤེས་གསུམ་ཀ་ག་རེ། དངོས་པོ་རྣམས་ཟེར་ན་གཉིས་སྣང་ཟེར་ག་རེ། སད་པའི་གནས་སྐབས་ལ་ཡང་ཡང་རྣམ་ཤེས་གསུམ་ཀ་ཨ་ནི་གསུམ་གྱིས་བསྡུས་པའི་དངོས་པོ་ཐམས་ཅད་སྣང་ལ་རང་བཞིན་མེད་པའི་རྫུན་པ་རེད། གཉིས་སྣང་རྫུན་ཡིན་ཟེར། དེ་འདྲ་ཡིན་ཙང་སེམས་དེ་བརྟེན་པ་སེམས་དེ་རང་བཞིན་གྱིས་ཡོད་པ་མ་རེད། དེ་མ་ཚད་དེའི་སྤྱོད་ཡུལ་གྱི་དམིགས་པའི་ཡུལ་དེ་རང་བཞིན་གྱིས་མེད་ཅིང་རྟེན་དབང་པོ་ཀྱང་ཨ་ནི་ག་རང་བཞིན་གྱིས་ཨ་ནི་ག་མེད་པ་རེད་ཟེར། ད་དེ་གསུངས་རེད་འདུག་ད་འདི་ན་ཇི་ལྟར་སད་བཞིན་ཇི་སྲིད་དུ། མ་སད་དེ་སྲིད་དེ་ལ་གསུམ་པོ་ཡོད། སད་པར་གྱུར་ན་གསུམ་ཆར་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ། ཟེར་ནོ། ད་དེའི་དང་གི་དེ་མ་སྤྲོས་བཤད་ན་གནང་བ་རེད་འདུག་འདི་ན་ཟེར་ནས་ད། འདི་ན་ཇི་ལྟར་སད་བཞིན་ཇི་སྲིད་དུ། མ་སད་དེ་སྲིད་དེ་ལ་གསུམ་པོ་ཡོད། སད་པར་གྱུར་ན་གསུམ་ཆར་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་ཟེར། ད་རྐང་པ་དང་པོ་གསུམ་དེ་རྨི་ལམ་གྱི་སྐབས་སུ་ཡིན་ས་ལ་རེད། རེད་བ། རང་ས་ཁོ་རང་ནས་ནི་འཇིག་རྟེན་འདི་ན་ཇི་ལྟར་མི་ཤེས་པའི་གཉིད་ཡོད་ཀྱང་། དེ་ལས་ཐ་དད་པའི་ཐ་མལ་པའི་གཉིད་དང་བྲལ་བའི་སད་པ་འགའ་ཞིག་ན། ད་དེ་ཟིན་ཚར། ཏག་ཏག་རེད། ད་རྐང་པ་དང་པོ་གསུམ་དེ་དཔེ། རྐང་པ་ཐ་མ་དེ་དག་དོན་བརྗོད་བྱ་དེ་དེ་ཚིག་གོ་ནོ། འདི་ན་ཟེར་རེད། འཇིག་རྟེན་འདི་ན་ཟེར། རེད་བ། ཇི་ལྟར་ཟེར་རེད། དཔེར་ན་ཟེར། གཉིད་ལས་ཡར་སད་བཞིན་པའི་སྐབས་ལ། འདི་ན་ཇི་ལྟར་སད་བཞིན་ཇི་སྲིད་དུ། མ་སད་དེ་སྲིད་དེ་ལ་གསུམ་པོ་ཡོད་ཟེར་འདུག་འཇིག་རྟེན་འདི་ན་ཟེར། དཔེར་ན། ཇི་སྲིད་མ་སད་པ། གཉིད་ལས་མ་སད་པ་དེ་སྲིད་དུ། ཨ་ནི་གཉིད་ཀྱི་གནས་སྐབས་དེ་ལ་ཨ་ནི་དམིགས་པ་གི་ཅིག་སྔོན་པོ་དང་དེ་མཐོང་མཁན་གྱི་ཨ་ནི་ག་རེ་མིག་ཤེས་དང་དེ་གི་རྐྱེན་བྱེད་མཁན་གྱི་མིག་དབང་གསུམ་པོ་དེ་ཨ་ནི་ཡོད་པའི་བཟོ་ནང་བཞིན་རེད། རེད་བ། ཇི་སྲིད་གཉིད་ལས་མ་སད་པ་དེ་སྲིད་དུ། ཨ་ནི་གཉིད་ཀྱི་གནས་སྐབས་དེ་ལ་དེ་ལྟ་བུའི་གི་ཡིད་དབང་རྣམ་ཤེས་གསུམ་པོ་དེ་ནི་ག་རེ་ཡིན། ཡོད་པའི་བཟོ་ནང་བཞིན་རེད། གལ་སྲིད་སད་པར་གྱུར་ན། གཉིད་ལས་ཅིག་སད་པར་གྱུར་ན། དེ་གསུམ་ཆ་གང་ཡང་ནི་ག་རེ་ཡོད་པ་མ་རེད། སད་པར་གྱུར་ན་གསུམ་ཆ་ཡོད་མིན་ཏེ་ཟེར། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ་ཟེར་ཏེ། ད་གཏི་མུག་གི་གཉིད་ཀྱི་མ་རིག་པའི་དེ་ལས་ཇི་སྲིད་མ་སད་པ་དེ་སྲིད་དུ་ཨ་ནི་དམིགས་པ་ཡུལ་རྟེན་དབང་པོ་བརྟེན་པ་རྣམ་ཤེས་གསུམ་པོ་དེ་ཨ་ནི་རང་བཞིན་གྱིས་ཡོད་པའི་བཟོ་ནང་བཞིན་རེད། རེད་བ། གཏི་མུག་མ་རིག་པ་དེའི་དབང་གིས་ཨ་ནི་དེ་འདྲའི་ཡིད་དབང་རྣམ་ཤེས་གསུམ་པོ་དེ་ཨ་ནི་ག་རེ་ཡིན་བ་དེ། རང་བཞིན་ཡོད་པ་སྣང་ཞིང་སྣང་བ་ནང་བཞིན་ཡོད་པ་མ་གཏོགས་མེད་པ་རྟོགས་ཐུབ་མ་རེད་བ། གཏི་མུག་མ་རིག་པའི་གཉིད་དེ་ལས་ཅིག་སད་ཡོང་དུས་ལ་ཨ་ནི་དེ་གསུམ་པོ་དེ་རང་བཞིན་གང་ཡིན་ག་རེ་མེད་པ་རེད། ད་དེའི་རྡོག་རྡོག་གི་ནང་བཞིན་ག་རེ་གསུངས་འདུག་ཤེས་ཀྱི་འདུག་ང་ཚོ་ཐ་མལ་པའི་གི་གཉིད་ཁུག་བསྡད་དེ་གཉིད་ཀྱི་གནས་སྐབས་དེ་ལ་ ཨ་ནི་ཅིག་ཡུལ་སྔོན་པོ་དང་དཀར་པོ་དང་དམར་པོ་ལ་སོགས་པའི་ཡུལ་འདྲ་མི་འདྲ་མཐོང་བསྡད་ཡ། དེ་འདྲའི་གི་མཐོང་ངེས་ཀྱི་མིག་ཤེས་དང་དེའི་རྟེན་གྱི་གང་ཟག་གི་མིག་དབང་ལ་སོགས་པ་དེ་གཉིད་ཀྱི་གནས་སྐབས་སུ་ད་ནང་བཞིན་ང་ཚོ་གཉིད་སད་པའི་གནས་སྐབས་སུ་ཇི་ལྟར་ཡོད་པ་ནང་བཞིན་གྱི་གཉིད་ཀྱི་གནས་སྐབས་སུ་དེ་འདྲའི་ཡུལ་དེ་གི་སྣང་བ་ཤར་བསྡད་ཀྱི་རེད་བ། གཉིད་དེ་ལས་ཡར་ཅིག་སད་ཡིན་དེ་ལ་དེ་གསུམ་པོ་གང་ཡང་ཡོད་མ་རེད་བ། དཔེ་དེ་ནང་བཞིན། ང་ཚོ་བྱིས་པ་སོ་སོ་སྐྱེ་བོ། གཏི་མུག་མ་རིག་པའི་གི་ལྷད་དེ་ངེས་གི་བྱིས་པ་སོ་སོ་སྐྱེ་བོ་དེ་ལ་དེ་འདྲའི་དམིགས་པ་གི་ཡུལ་རྟེན་དབང་པོ་བརྟེན་པ་རྣམ་ཤེས་གསུམ་པོ་དེ་མ་རིག་པའི་དེའི་དབང་གིས་རང་བཞིན་གྱིས་ཡོད་པ་བཟོ་ན་ཅིག་སྣང་བསྡད་ཀྱི་ཡོད་རེད། ལྷན་སྐྱེས་ཀྱི་མ་རིག་པ་དེ་ཅིག་བྲལ་ཡོང་དུས་ལ་ཨ་ནི་མ་རིག་པའི་གཉིད་དེ་ཅིག་སད་ཡོང་དུས་ལ་དེ་གསུམ་པོ་རང་བཞིན་གྱིས་གྲུབ་པ་ཨ་ནི་ག་རེ་གང་ཡང་ཡོད་པ་མ་རེད། ཨོ་ཡ་ད་དེ་ཡི་ད་གདངས་ཅན་རེད་འདུག་ད་རྩ་བའི་ས་བཅད་གཉིས་པ་དེ་སྐྲ་ཤད་ཀྱི་དཔེ་བཀོད་པ་ཟེར་ཏེ། ད་ང་ཚོ་ཤེས་ཐུབ་འདི་སྐབས་སུ་ད་ངས་དེ་ཚེ་ཁྲིད་ཤེས་ན་དེ་ཚེ་ཁ་སང་ཤེས་དགོས་མེད་འགྲོ་སོང་ཡིན། ད་གཉིད་ཀྱི་གནས་སྐབས་དེ་ལ། གཉིད་ཀྱི་གནས་སྐབས་ལ། ཨ་ནི། ད་ག་རེ་ཡིན་གོ་མིག་ཤེས། མཚན་ཉིད་པ་ཞིག་ད་མེད་ཟེར། གཉིད་ཀྱི་གནས་སྐབས་སུ་དེ་ནི་དབང་ཤེས་མེད། གཉིད་ཀྱི་གནས་སྐབས་སུ་ཤེས་པ་དེ་ལ་དེ་ནི་ག་རེ་ཡིད་ཤེས་ཁོ་ན་རེད་གསུངས་འདུག་བ། གཉིད་ཀྱི་གནས་སྐབས་སུ་མིག་ཤེས་ཡོད་པ་དཔལ་ལྡན་ཟླ་བ་གྲགས་པའི་བཞེད་པ་སློང་བ་དེ་དེ་ནི་དཔེ་འཁྲུལ་བ་རེད་ཟེར་ནས་དགོངས་པ་རབ་གསལ་ནང་གསལ་པོ་གསུངས་འདུག་བ། ད་ཐ་མལ་པ་གཉིད་ཁུག་པའི་གནས་སྐབས་སུ། མིག་ཤེས་རྣ་ཤེས་སྣ་ཤེས་ལ་སོགས་པ་དབང་ཤེས་མེད་རེད། དབང་ཤེས་མེད་པ་ཡིན་ཙང་། ཨ་ནི་གཉིད་ཀྱི་གནས་སྐབས་སུ་གཟུགས་ཅན་གྱི་སྒྲ་ཤེས་ཀྱི་དྲི་ཤེས་ཀྱི་ལ་སོགས་པའི་ཨ་ནི་ཡོད་མ་རེད། ཡིན་ན་ཡང་ད་གཉིད་ཀྱི་གནས་སྐབས་སུ་ཅི་ཡིན་ཟེར་ན། ཨ་ནི་སྔོན་པོ་དང་། དཔེར་ན། རྟ་དང་གླང་པོའི་གི་རྨི་ལམ་གཏོང་གི་རེད། དེའི་རྟ་དང་གླང་པོའི་གི་ཀོ་ལ་ལ་སོགས་པ་སྣང་དེ་ཡིན་གྱི་ཡིད་ཤེས་ཡོད་རེད། དེ་འདྲའི་ཡིད་ཤེས། དེ་ལ་ཨ་ནི་གླང་པོའི་གི་ཀོ་ལ་སོགས་སྔོ་སེར་དཀར་དམར་སྣང་དེ་ཡ་དེ། ག་རེ་ཡིན་གོ། གཟུགས་སོགས་སྐྱེ་མཆེད་ལྔ་པོ་མ་རེད་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད་གསུངས་པ་རེད་བ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། དེ་འདྲ་ཡིན་ཙང་རྨི་ལམ་གཉིས་ཀ་སུ་གཟུགས་ཡོད་རེད། རེད་བ། དེ་སྣང་བའི་ཡུལ་ཅན་ཐ་སྙད་དུ་ཡོད་པ་ནང་བཞིན་དེ་དམིགས་པའི་གི་ཡུལ་དེ་ཡང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་ཡང་ཐ་སྙད་དུ་ཡོད་རེད། དམིགས་པའི་གི་ཡུལ་དེ་རང་བཞིན་གྱིས་མེད་པ་ནང་བཞིན་རྨི་ལམ་བཏང་དེ་གི་ཡུལ་གྱི་ཤེས་པ་དེ་ཡང་ག་རེ་རང་བཞིན་གྱིས་ཡོད་པ་མ་རེད། དེ་འདྲ་ཡིན་ཙང་དམིགས་པའི་གི་ཡུལ་ཕྱི་རོལ་དོན་དུ་གྲུབ་པ་དེ་དང་ཡུལ་ཅན་གྱི་རྨི་ལམ་གྱི་ཤེས་པ་གཉིས་པོ་དེ་རང་བཞིན་མེད་མཉམ་དུ་ཐ་སྙད་དུ་ཡོད་ཚུལ་རེད་ཟེར་ནས་ད་སེམས་ཙམ་པ་ལ་ཏུག་ཏུག་དེ་གསུངས་ཡོད། ད་དེ་གཉིད་ཀྱི་གནས་སྐབས་སུ་ཨ་ནི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། རྨི་ལམ་གྱི་རྟ་ཞིག་དཔེར་ན། རྨི་ལམ་གྱི་རྟ་ཞིག་བཏང་བསྡད་ན། རྨི་ལམ་གྱི་རྟ་ནང་ཡོད་རྨི་ལམ་གྱི་ཤེས་པ་དེ་ནི་རྟ་ཡི་གི་མགོ་དང་རྐང་པ་ལ་སོགས་པ་ནི་སྣང་དེ་ཉིད་ཀྱི་དེ་འདྲའི། དེ་ལ་ནི་ཁོ་རང་གི་སྣང་བའི་གི་ཆོས་ཀྱི་སྐྱེ་མཆེད་གཟུགས་ཡོད་ཟེར་གི་ད་སྣང་བའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། གཟུགས་དངོས་གནས་རེད་གསུངས་འདུག་བ་དེ། སྤྱིར་བཏང་ཐལ་འགྱུར་བའི་ལུགས་ལ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ། དངོས་པོ་སྨྲ་བའི་གི་ཤེས་བྱ་ཟེར། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ལྔ་དེ། དངོས་པོ་སྨྲ་བའི་གི་ཤེས་པ་མ་ཚད། ལུགས་འདི་ལ་ཡང་དེ་ཁས་ལེན་གི་ཡོད་རེད། དངོས་པོ་སྨྲ་བའི་སྒྲོ་བཏགས་ཙམ་མ་རེད་དེ། ཐལ་འགྱུར་བའི་ལུགས་ལ་ཡང་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡི་རྣམ་གཞག་བཤད་གི་ཡོད་རེད། ལུང་ལས་ཀྱི་ཤེས་བྱ་ལྔའི་གནས་སུ་ན་ཡོད་ཟེར། ད་ལྟ་ད་རྨི་ལམ་གནས་སྐབས་ཆོས་ཀྱི་སྐྱེ་མཆེད་གཟུགས་དེ་ཀུན་བརྟགས་པའི་གཟུགས་ཡིན་ཟེར་གི་འདུག་བ། ད་དེ་གཟུགས་དེ། ཨ་ནི་རྨི་ལམ་གྱི་གནས་སྐབས་སུ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། རྨི་ལམ་གྱི་ཤེས་པ་དེ་ལས་ཨ་ནི་ག་རེ་ཡོད། རྫས་ཐ་དད་ཡིན་གསུངས་འདུག་བ། རྫས་ཐ་དད་ཡིན། རེད་བ། ད་སྤྱིར་བཏང་དེའི་གནས་སྐབས་སུ་གཟུགས་དེ། རྨི་ལམ་བཏང་དེ་ངའི་ཤེས་པ་ཁོ་རང་གི་སྣང་བ་ཞིག་རེད་བ། དེ་རྨི་ལམ་གྱི་ཤེས་པ་དེ་ལ་དེ་འདྲའི་གི་སྣང་བ་ཞིག་རེད། དེ་འདྲའི་སྣང་བ་དེ་ཡང་རྨི་ལམ་གྱི་ཤེས་པ་ཁོ་རང་ལས་རྫས་ཐ་དད་པ་ཡིན་ཟེར་གསུངས་འདུག་བ། ད་དེ་རྨི་ལམ་གྱི་ཤེས་པ་དེ་ལས་རྫས་ཐ་དད་ཡིན་ན་རྫས་གཅིག་ཡིན་ན་སོགས་དེ་དཔྱད་དགོས་ཡ་གཅིག་ཆགས་ཡོད། རེད་བ། དེ་ཡང་མཁས་པ་རྣམས་ཀྱིས་བགྲོ་གླེང་བཟོ་དགོས་ས་གཅིག་ཆགས་ཡོད། དཔེ་ཆ་བཞག་ན་ཐར་ལམ་གསལ་བྱེད་ལེའུ་བཞི་པའི་ནང་ལོགས་ལ། རྨི་ལམ་གྱི་ཤེས་པ་ལ་ཨ་ནི་གཟུགས་ཅན་སྣང་བའི་གི་སྣང་བ་དེ། གཟུགས་སྐྱེ་མཆེད་མ་རེད་དེ། ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། དེ་ཅི་རེད་ཟེར་ན་རྨི་ལམ་གྱི་ཤེས་པ་ལས་རྫས་ཐ་དད་མ་རེད་གསུངས། དེ་བཞིན་རྨི་ལམ་གྱི་གནས་སྐབས་སུ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། རྨི་ལམ་གྱི་ཤེས་པ་དེ་ལས་རྫས་ཐ་དད་མ་རེད་ཟེར། ཐར་ལམ་གསལ་བྱེད་ལེའུ་བཞི་པའི་ནང་གསུངས་ཡོད་ར། ད་སྤྱིར་བཏང་དེ། མདོ་སེམས་གཉིས་ཀྱི་ཐུན་མོང་བའི་སྐད་ཆ་བཤད་ཀྱི་ཡོད་ར། ད་ནང་བཞིན་ད་ལྟ་དེ། རྨི་ལམ་གྱི་དཔེ་བཀོད་བསྡད་ས་དེ་ལ། ད་ལྟ་དེ་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་ཡོད་པའི་གི་དཔེ་དེ་ད་ཟླ་བ་གྲགས་པས་ཇི་ལྟར་བཀག་པ་མ་ཟད་སློབ་དཔོན་ལེགས་ལྡན་འབྱེད་ཀྱིས་རྟོག་གེ་འབར་བའི་སྐབས་སུ་དེ་འདྲ་བཀག་ཡོད་རེད་བ། རྟོག་གེ་འབར་བའི་སྐབས་སུ་དེ་འདྲ་བཀག་པ་དེ་ལེགས་ལྡན་འབྱེད་ཀྱིས་བཀག་པ་དེ་ཡང་། ད་ལྟ་ཟླ་བ་གྲགས་པའི་གི་ཡང་ལེགས་ལྡན་གྱིས་བཀག་པ་ནི་འགྲིག་གི་མི་འདུག་ཟེར་ནས་བཀག་འདུག་བ། ད་ལྟ་དགོངས་པ་ར་ས། ཞེས་དང་། ད་ལྟ་ང་གཉིས་བཤད་དེ་རྩ་བའི་ཚིག་ཟིན་ལ་ཡོད་མ་རེད་དེ་འགྲེལ་པ་ནང་ཡོད་རེད་བ། རྩ་བའི་ཚིག་ཟིན་མེད་ཙང་ཁ་ཚུར་འགྲེལ་བཤད་རྒྱག་ཡོད་མ་རེད། ཡང་ད་དེ་ལ་འཁྲིས་ཏེ་འགྲེལ་པའི་ནང་ལ་ཟླ་བ། ད་ལྟ་སེམས་ཙམ་པས་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྲུབ་པའི་དཔེ་བཀོད་བསྡད་དེ་ལེགས་ལྡན་གྱིས་བཀག་ཡོད་རེད། རྟོག་གེ་འབར་བའི་ནང་། ལེགས་ལྡན་གྱིས་བཀག་སྟངས་དེ་ཡང་འགྲིག་མི་འདུག་ཟེར་ཟླ་བས་བཀག་པ་རེད་ད་ལྟ། སྤྱིར་བཏང་དེ་ལེགས་ལྡན་གྱིས་དེ་བཀག་ཡ་དེ་གནད་འགག་ཞིག་རེད་ཤག་ད་ལེགས་ལྡན་གྱིས། སེམས་ཙམ་པས་ཀྱི་ཕྱི་རོལ་མེད་ཅིང་ཤེས་པ་རང་བཞིན་གྲུབ་པའི་དཔེ་བཀག་པ་དེ། ཨ་ནི་ཟླ་བས་ཀྱི་ལེགས་ལྡན་གྱི་བཀག་སྟངས་དེ་འགྲིག་མི་འདུག་ཟེར་བཀག་ར་བ། འགྲིག་མི་འདུག་ཟེར་བཀག་སྟངས་ག་རེ་ཟེར་ན། ལེགས་ལྡན་གྱིས་ད་ག་རེ་ཡིན་པ་ད་ནི་དེ། རྨི་ལམ་གྱི་གནས་སྐབས་སུ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། ཨ་ནི་རང་བཞིན་ཡོད་པ་བཤད་ར་བ། རང་བཞིན་གྱིས་ཡོད་པ། དེ་རང་བཞིན་ཡོད་པ་བཤད་ནས་འགྲིག་གི་མི་འདུག་ཟེར་བཀག་ར་བ། དེའི་གནད་འགག་ག་རེ་འདུག་ཟེར་ན། དབུ་མ་སྔ་རབས་པ་ས་སྐྱ་རྙིང་མ་བཀའ་བརྒྱུད་ལ་སོགས་པའི་གི་དབུ་མ་ཐལ་རང་གཉིས་ལ་དགག་བྱ་ལ་ཁྱད་པར་མེད། ལེགས་ལྡན་འབྱེད་དང་ཟླ་བ་གྲགས་པ་གཉིས་ལ་ལྟ་བ་ལ་མཐོ་དམན་མེད། གཉིས་ཀས་ཀྱི་ཆོས་རྣམས་རང་བཞིན་མེད་པ་རང་གི་མཚན་ཉིད་མ་གྲུབ་པ་རྟོགས་པ་གཅིག་གཅིག་རེད་བཤད་ཀྱི་ཡོད། གཅིག་གཅིག་ཡིན་ན་ད་ལྟ་ཟླ་བས་ལེགས་ལྡན་བཀག་སྟངས་དེ་ཁྱད་མཚར་བཟོ་ཚར། ཁྱེད་གཉིས་བཀག་སྟངས་གཅིག་པ་ཡིན་ན། ལྟ་བ་གཅིག་པ་ཡིན་ན། ཨ་ནི་ལེགས་ལྡན་གྱི་ལན་རྒྱག་སྟངས་དང་ཟླ་བ་གྲགས་པ་ཁོ་རང་ལ་ཏག་ཏག་འགྲིག་བསྡད་ཡོད། ཨ་ནི་ལེགས་ལྡན་གྱི་ལན་རྒྱག་སྟངས་ག་རེ་འགྲིག་མེད་པར་ག་རེ་ཅིག་བཀག་པ། བྱས་ཙང་དེ་ད་ལྟ་འདིའི་སྐབས་སུ་ཟླ་བས་ལེགས་ལྡན་གྱི་ལན་རྒྱག་སྟངས་བཀག་པ་དེ་ཡང་གནད་འགག་ཞིག་ཆགས་བསྡད་ཡོད། ད་ལེགས་ལྡན་བཀག་སྟངས་ག་རེ་འགྲིག་མི་འདུག་ཟེར་ན་ལེགས་ལྡན་གྱི་བཀག་སྟངས་དེ། རྨི་ལམ་གནས་སྐབས་སུ་ཡུལ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་དང་ཡུལ་ཅན་ག་རེ་ཡོད། དེ་སྣང་བའི་གི་རྣམ་ཤེས་གཉིས་པོ་དེ་རང་བཞིན་ཡོད་པ་བཤད་བཞག་ཕར་སེམས་ཙམ་བཀག་ནས། དེ་རང་བཞིན་ཡོད་པ་བཤད་སྟངས་དེ་འགྲིག་གི་མི་འདུག་ཟེར་ནས་ཟླ་བས་དེ་ལེགས་ལྡན་དེ་བཀག་རེད་བ། གལ་ཏེ་རང་བཞིན་མེད་པ་གཅིག་གཅིག་ཡིན་ན་དེ་ལས་ཟླ་བས་ལེགས་ལྡན་བཀག་ཤེས་ཀྱི་མ་རེད་བ། དེ་ལས་ཟླ་བ་ལེགས་ལྡན་གཉིས་གཅིག་གཅིག་ཆགས་ཚར་རེད་བ། དེ་ཡང་གནད་འགག་ཅིག་རེད། ད་དེའི་མཚམས་དེ་ག་རེ་ཟེར་ན་ལེགས་ལྡན་གྱིས། རྨི་ལམ་གྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་རྨི་ལམ་གྱི་ཤེས་པ་དེ་ལས་རྫས་གཞན་མེད་པ་བཤད་རེད་གསུངས་འདུག་བ། ལེགས་ལྡན་གྱིས། ད་ཟླ་བས་ཀྱི་རྨི་ལམ་གནས་སྐབས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་རྨི་ལམ་གྱི་ཤེས་པ་དེ་ལས་ནི་ག་རེ་རྫས་ཐ་དད་ཡིན། ད་དེ་དགོངས་པ་རབ་གསལ་ནང་གསལ་པོ་གསུངས་འདུག་བ། རྫས་ཐ་དད་ཡིན་པ་དེ་དེའི་ག་རེ་རེད་བ་དེ། དེ་འོར་མ་རེད་འདུག་བ། དེ་འོར་མ་ཐ་དད། ཐ་དད་ནི་ག་རེ་ཟེར་འདི། འདི་ས་བཅད་བཟོ་ན། སེམས་ཙམ་གྱིས་ལུས་བཀག་པ་ལ་ལུས་ཀྱི་གནས་པ་མེད་པར་བསྟན་ཟེར་ས་གཞན་གྱི་ས་བཅད། ད་དེའི་མཚམས་དེ་འདྲ་རྨི་ལམ་ན་ཡུལ་གྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཨ་ནི་ག་རེ་ཡོད་པའི་ཕྱིར་ཟེར་འདུག་བ་དེ། ད་ད་ལྟ། སེམས་ཙམ་གྱིས་ལུས་བཀག་པ་ལ་ལུས་ཀྱི་གནས་པ་མེད་པར་བསྟན་ཟེར་ས་བཅད་དེའི་གོང་ཁྲིད་ཁྲིད་དེ་འདུག་བ་དེ། དེའི་ནང་ཅི་ཟེར་འདུག་དེ། དེ་ལ་བྱ་བ་དང་པོ་གཉིས་ཀྱི་དཔེ་མ་བྲིས་པའི་སྒྲུབ་བྱེད་དང་། བསྒྲུབ་བྱ་དང་མཚུངས་པ་ཡིན་ཏེ། རྨི་ལམ་ན་ཡུལ་གྱི་ཤེས་པ་ལས་ངོ་བོ་ཐ་དད་པའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་ཡོད་པའི་ཕྱིར་ཟེར་འདུག་བ་དེ། འདི་ཅི་ཟེར་འདུག་ད་རྨི་ལམ་གྱི་གནས་སྐབས་ཀྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་དེ་འདྲའི་ཡིད་ཤེས་དེ་ལས་ནི་ག་རེ་ངོ་བོ་ཐ་དད་ཡིན་གསུངས་འདུག་བ་དེ། འོག་མ་ལ་ཡང་གཅིག་འདུག་བ་དེ་སྐམ་པ་ར་ས་དེ། ད་ལྟ་ལ་བརྩེ་བ་སྤོང་བ་ཟེར་ས་དེ་ནི་མ། ཡིད་ཤེས་གཞན་ལ་བརྩེ་བ་སྤོང་ཟེར་ས་དེ་ས་བཅད་དེ་ལས་འོག་མ་ཚེ་ཤོག་གྲངས་གཉིས་ཟེར་བྱས་པ་ཡིན་ན། ཡིད་ཤེས་ཀྱི་ངོར་སྐད་རིགས་གསལ་སྣང་སོགས་ཆོས་ཀྱི་སྐྱེ་མཆེད་པའི་གཟུགས་སྣང་བ་ན། ཡིད་ཤེས་དེ་རྣམས་ཀྱི་རྣམ་པ་ཤར་བའི་སྒོ་ནས་དེའི་དེ་རྣམས་གྲུབ་པ་ན་དེ་འཛིན་གྱི་ཤེས་པ་འགྲུབ་པ་ནི་སྔར་དང་འདྲ་སྟེ། ཡུལ་དེ་རྣམས་ནི་ཡུལ་གྱི་ཤེས་པ་ལས་ངོ་བོ་ཐ་དད་པའོ་གསུངས་འདུག་བ་དེ། ཐུགས་ཤིག་ཤེས་བྱ་ལ་བརྩེ་བ་སྤོང་བ་ཟེར་ཟེར་དེ་འོ་དེ་ཤོག་གྲངས་གཉིས་ས་ཞིག་འོག་ལ་འདུག་བ་དེ། བྱས་ཙང་ང་དེའི་ལུས་གོང་བུ་གཉིས་དེ་གི་ཅི་འགྲོ་བསྡད་ཀྱི་འདུག་དེ། རེད་བ། རྣལ་འབྱོར་པའི་གི་མི་སྡུག་པའི་ཏིང་ངེ་འཛིན་བསྒོམས་པའི་རྣལ་འབྱོར་པའི་ཏིང་ངེ་འཛིན་དེ་ལ་ས་གཞི་ཀེང་རུས་སྣང་བསྡད་ཡ་དེ། དེ་འདྲའི་ས་གཞི་ཀེང་རུས་སྣང་ཡ་གི་ཀེང་རུས་སྣང་བ་དེ་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་རེད། དེ་འདྲའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། མི་སྡུག་པ་བསྒོམས་པའི་ཏིང་ངེ་འཛིན་རྣལ་འབྱོར་དེ་ལས་ཨ་ནི་ག་རེ་ཡོང་རྫས་ཐ་དད་རེད་གསུངས་འདུག་ག། ད་ག་ནང་བཞིན་རྨི་ལམ་གྱི་ཤེས་པ་དེ་ལ་རྟ་དང་གླང་པོ་སྣང་བསྡད་ཡ་གི། ཨ་ནི་གི་སྣང་ཡས་ཀྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། སྣང་བསྡད་མཁན་གྱི་རྨི་ལམ་གྱི་ཤེས་པ་ཁོ་རང་ལ་གི་ཅི་རེད། རྫས་ཐ་དད་ཡིན་གསུངས་འདུག་ད་དེ། ཐར་ལམ་གསལ་བྱེད་ལེའུ་བཞི་པའི་ལྟར་ན་རྨི་ལམ་གྱི་ཤེས་པ་དེ་ལས་རྫས་གཞན་མ་ཡིན་གསུང་གི་འདུག་བ། ད་ལེགས་ལྡན་འབྱེད་ཀྱི་ད་ལྟ་དེ་སེམས་ཙམ་པའི་དཔེ་བཀོད་སྟངས་དེ་བཀག་ཟིན་ཡང་དེ་ཡང་རྫས་གཞན་མ་ཡིན་པ་ཞིག་གསུངས་འདུག་བ། ད་དེ་རྨི་ལམ་གྱི་ཤེས་པ་དེ་ལས་རྫས་གཞན་ཡིན་དང་མ་ཡིན་ཟེར་དེ་ཡ་དེ། ད་དེ་དཔྱད་གཞི་ཞིག་རེད་ཤག་དེ། བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་འདུག་བ་དེ། གལ་སྲིད་དེ་རྨི་ལམ་གྱི་ཤེས་པ་དེ་ལས་རྫས་གཞན་ཡིན་པ་དང་ད་ཁོ་གཟུགས་རེད་ཆགས་བསྡད་ཡོད་རེད་བ། གཟུགས་ཡིན་ན་དེའི་ཉེར་ལེན་དེ་ག་འདྲ་བྱུང་གི་རེད་ཟེར་སྐད་ཆ་དེ་དཔེ་རྙོག་དྲ་ཚ་པོ་ཆགས་ཚར་བ། རེད་བ། དེ་ནི་ད་ཁོ་གཟུགས་རེད་བ། རྨི་ལམ་གྱི་ཤེས་པ་དེ་ལས་རྫས་ཐ་དད་པ་རེད་བ། དེ་རྨི་ལམ་གྱི་ཤེས་པ་དེ་ལས་རྫས་ཐ་དད་པའི་གི་གཟུགས་ཅན་ཞིག་རེད། དེ་འདྲའི་གཟུགས་ཅན་དེ་རང་གི་རིགས་འདྲ་སྔ་མ་ག་ལ་ཤེས། ཁྱེད་རང་གི་ཉེར་ལེན་གྱི་རྫས་རྒྱུན་སྔ་མ་དེ་ག་བ་ག་བ་ནས་སླེབས། རེད་བ། དེ་འདྲ་ཡིན་ཙང་དེ་གི་གཟུགས་ཅན་དེ་གི་ཉེར་ལེན་སྔ་མ་དེ། ད། སྤྱིར་བཏང་རྨི་ལམ་གྱི་ཤེས་པ་ལ་རྨི་ལམ་གྱི་སྣང་བ་འདྲ་མི་འདྲ་དེ་གཙོ་བོ་བག་ཆགས་ཀྱི་སྟོབས་ཀྱིས་ཤེས་ཀྱི་ས་རེད་བསམ་བསམ་ན་ཞིག་འགའ། དེ་འདྲའི་སྣང་བ་དེ། བག་ཆགས་ཀྱི་ཉེར་ལེན་བྱས་ནས་ཤེས་ཀྱི་མེད་འགྲོ་བསམ་བསམ་ན་ཤུགས་ཀྱིས་སྣང་བ་ཤར་ཡོང་གི་འདུག་ད་དེ་འདྲའི་གི། དེ་ཟེར་བ་ཡིན་ན་ནི། གཟུགས་ཅན་དེ་གི་རང་གི་ཉེར་ལེན་རིགས་འདྲ་དེ་ཡ་གཟུགས་ཅན་གྱིས་ལྟོས་འགྲོ་གི་རེད་བ། མ་གཏོགས་དེ་བག་ཆགས་ལ་ལྟོས་བཞག་ན་ཁྱད་མཚར་ཆགས་གི་རེད་བ། རེད་བ། དེ་ཁ་ཚུགས་གཅིག་བཤད་ཡིན་པ། གསལ་རིག་ཡིན་ན་རང་གི་རིགས་རྫས་དེ་ཡང་ཐོག་མ་མེད་པ་ནས་གསལ་རིག་གི་རིགས་ལ་འགྲོ་གི་ཡ། གཟུགས་ཅན་ཞིག་ཡིན་ན་རང་གི་རིགས་འདྲ་དེ་ཐོག་མ་མེད་པ་ལ་གཟུགས་ཅན་གྱི་རིགས་འདྲ་ལ་ཡང་འགྲོ་གི་ཡོད་ན་ཞིག་ཡོད་རེད་བ། དེ་ཡིན་ཙང་ད་ནི་རྨི་ལམ་གྱི་གནས་སྐབས་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་གཟུགས་ཅན་རེད་བ། དེ་རང་གི་རྫས་རྒྱུན་དུ་རིགས་འདྲ་སྔ་མ་དེ་གཟུགས་ཅན་གྱི་རྐྱེན་ནས་རྒྱུན་མཐུད་ནས་འགྲོ་གི་ས་གི་བསམ་བསམ་ཡོད་རེད་བ། དེ་འདྲ་ཡིན་ན་དེའི་གི་ཉེར་ལེན་སྔ་མ་དང་རྫས་རྒྱུན་སྔ་མ་དེ་གཟུགས་ཅན་ག་བ་ག་བ་ཞིག་ནས་སླེབས་ཀྱི་ཡོད་ན་བསམ། དེ་ཡང་ཁྱད་མཚར་ཅན་འདུག་དེ་ག་རེ་རེད། དེ་དོགས་པ་གཉིས་པ་དེ་རེད་ཤག་དོགས་པ་དང་པོ་དེ། དེ་འདྲའི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་རང་སྣང་བའི་རྨི་ལམ་གྱི་ཤེས་པ་དེ་ལས་རྫས་གཅིག་ཡིན་ན་རྫས་ཐ་དད་ཡིན་ན་སོགས་དེ་ཞིབ་འཇུག་བཟོ་གལ་ཆེ་ཆགས་མི་འདུག་ཐར་ལམ་གསལ་བྱེད་ལེའུ་བཞི་པའི་ནང་ལ་དེ་རང་ཤེས་པ་དེ་ལས་རྫས་ཐ་དད་མིན་པའི་གི་རིགས་པ་ཅིག་བཏང་བཞག་ཟེར་ན། དེ་འདྲའི་གི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་སྣང་རུང་གི་ཡུལ་ལ་གནས་ཡས་རེད། དཔེར་ན་ཅོག་ཙེ་འདིའི་སྟེང་དུ་བུམ་པ་ཡོད་ན་སྣང་དུ་རུང་བ་རེད། ཅོག་ཙེ་འདིའི་སྟེང་ལ་བུམ་པ་ཡོད་ན་སྣང་དུ་རུང་བ་ནང་བཞིན་དེ་འདྲའི་གི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ་སྣང་དུ་རུང་ཡག་གི་ཡུལ་ཞིག་རེད། སྣང་དུ་རུང་ཡག་གི་ཡུལ་དེ་ཡུལ་ཞིག་རེད་དེ་ཁོ་སྣང་མཁན་དེ་རྨི་ལམ་ཤེས་པ་ཁོ་རང་ལོགས་སུ་ཅིག་ཡོད་མ་རེད། སྣང་རུང་གི་ཡུལ་དུ་གནས་སྣང་མཁན་དེ་ལ་ད་སུ་མ་གཏོགས་ཡོད་མ་རེད། རྨི་ལམ་གྱི་ཤེས་པ་ཁོ་རང་ལ་ལོགས་སུ་ཤེས་པ་སུ་གང་གིས་སྣང་གི་མ་རེད་ལ། དེ་འདྲ་ཡིན་ཙང་ཁོ་རྨི་ལམ་ཤེས་པ་དེ་ལས་ཤེས་པ་དེ་དང་ཅི་རེད། རྫས་གཅིག་རེད་ཟེར་ལ་རེད། དཔེར་ན་ཅོག་ཙེ་འདི་གི་སྟེང་དུ་བུམ་པ་ཞིག་བཞག་པ་ཡིན་ན་བུམ་པ་དེ་ག་སུ་ཡིན་ན་སྣང་དུ་རུང་བ་ལ་སྣང་མཁན་དེ་ངའི་མིག་ཤེས་གཅིག་པོ་མ་རེད་བ། ཁྱེད་ལ་སྣང་རེད་བ། མི་གཞན་པ་ལ་སྣང་རེད་བ། ཤེས་པ་གཞན་དང་གཞན་ལ་སྣང་གི་རེད་བ། ད་ལྟ་རྨི་ལམ་གྱི་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དེ། ཁོ་སྣང་རུང་གི་ཡུལ་ལ་གནས་ཀྱང་སྣང་མཁན་དེ་རྨི་ལམ་ཤེས་པ་དེ་ལ་ལོགས་སུ་ཤེས་པ་སུ་གང་གིས་སྣང་གི་མ་རེད། དེ་མི་སྣང་ཡིན་ཙང་ཁོ་རང་སྣང་བྱེད་ཀྱི་རྨི་ལམ་ཤེས་པ་དེ་ལ་རྫས་ལོགས་ཀ་ཡོད་མ་རེད། དེ་དང་རྫས་གཅིག་རེད་ཟེར་ཐར་ལམ་གསལ་བྱེད་ཀྱི་འདི་རིགས་པ་དེ་གཏོང་འདུག་ད་ད་ལྟ་དགོངས་པ་རབ་གསལ་ནི་གོང་བུ་གཉིས་གཏུགས་ཡིན་པ་དེ་གོང་བུ་གཉིས་ཀྱི་སྐབས་སུ་དེ་འདྲའི་གི་གཟུགས་དེ་རྨི་ལམ་གྱི་ཤེས་པ་དེ་ལ་ཅི་ཡིན་གསུངས། རྫས་ཐ་དད་ཡིན་གསུངས་འདུག་དེ་བྱས་ཙང་ཁོ་རང་སྣང་བའི་རྨི་ལམ་ཤེས་པ་ལ་རྫས་ཐ་དད་ཡིན་མིན་དེ་ཤེས་རྒྱུ་ཚོ་གལ་གཅིག་རེད་ཤག་གཉིས་པ་དེ་དེ་འདྲའི་གི་གཟུགས་དེ་རང་གི་ཉེར་ལེན་སྔ་མ་རིགས་རྫས་སྔ་མ་དེ་ག་ནས་ག་ལ་བྱུང་གི་ཡིན་མིན་ཟེར་བསམ་བློ་གཏོང་གི་ཡ་དེ་གཉིས་པ་ཆགས། གསུམ་པ་དེ། ད་ཁོ་གཟུགས་ཡིན་ངེས་དགོས་ཡ་དེ་ག་རེ་ཡིན་ན། རེད་བ། ཁོ་ཕ་གི་དེ་གཟུགས་ཤིག་སྣང་ས་རེད་ལས་དེ་བློ་དེ་ལ་ཁོ་རང་གི་གཟུགས་སྣང་བ་དེ་གཟུགས་བཞག་གི་རེད་བས། ག་རེ་རེད་དེ། རེད་བ། དེ་ཁོ་གཟུགས་བཞག་གི་ཚེ་ག་རེ་ཡིན་ན་སོ་སོ་ཡིན་འདུག་དེ་ག་རེ་ཡིན་ན། དབང་ཤེས་ལ་ཁོ་གཟུགས་སུ་སྣང་བ་ཡིན་ན་ཨ་ནི་གཟུགས་སུ་སྣང་བ་དེ་ད་གཟུགས་ཅན་ཞིག་ཆགས་འགྲོ་གི་རེད་བ། དཔེར་ན་མིག་ཤེས་ཤིག་ལ་གཟུགས་སུ་སྣང་ན། མིག་ཤེས་ཤིག་ལ་གཟུགས་སུ་སྣང་ན་ཁོ་ལ་གཟུགས་སུ་སྣང་བ་དེ་གཟུགས་ཅན་ཅིག་རྣ་ཤེས་ཤིག་ལ་ཁོ་ཨ་ནི་སྒྲ་ཞིག་སྣང་བ་ཡིན་ན་ཁོ་ལ་སྒྲ་སྣང་བ་དེ་སྒྲ་ཅན་ཅིག་ཨ་ནི་རྣ་ཤེས་ལ་ཁོ་ལ་དྲི་ཞིག་སྣང་ན་དེ་ལ་སྣང་བ་དེ་དྲི་ཅན་ཅིག་བཞག་དགོས་རེད་མ་རེད་ད། ངེས་པར་དུ་ཆགས་ཀྱི་རེད་ཆགས་ཀྱི་མ་རེད་དེ། རེད་བ། དཔེར་ན་ཟླ་གཅིག་ཟླ་གཉིས་སྣང་བ་ལ་ཟླ་གཅིག་ཟླ་གཉིས་སྣང་བའི་དབང་ཤེས་དེ་ལ་ཟླ་གཅིག་ཟླ་གཉིས་སྣང་བ་དེ་ཨ་ནི་གཟུགས་ཅན་ཅིག་རེད། རེད་བ། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་ལ་སྐྲ་ཤད་མར་ཟག་པ་སྣང་ཡ་དེ་ཨ་ནི་གཟུགས་ཅན་ཅིག་རེད། དེ་འདྲ་ཡིན་ཙང་དབང་པོའི་ཤེས་པ་དེ་ལ་ཁོ་ལ་གཟུགས་སུ་སྣང་བ་དེ་ད་ག་རང་བཞིན་གཟུགས་བཞག་དགོས་ཀྱི་རེད་བས། དེ་བཞིན་དུ་ཡིད་ཀྱི་ཤེས་པ་ལ་ཁོ་ལ་གཟུགས་སྣང་ཡ་དེ་ནི་ཨ་ནི་གཟུགས་བཞག་དགོས་ཀྱི་རེད་བས། དེ་ཅི་བསམ་བློ་གཏོང་གི་ཡ་ཆོག་གི་འདུག་བ། དེ་ག་འདྲ་རེད་དེ། ད་ད་ལྟ་དེ་དབུ་མ་འཇུག་པ་ནི། ཇི་ལྟ་ཅི་རེད་བ། ཇི་ལྟ་དེ་ཡི། ཇི་ལྟ་དེ་ཡི་གཟུགས་བརྙན་སོགས་དང་ལྡན། ཤེས་པ་དེ་ཡི་རྣམ་པ་ཤེས་ཇི་ལྟར། དེ་བཞིན་དངོས་པོ་ཐམས་ཅད་རྟོག་ན་ཡང་། སྟོང་ཉིད་དག་ནི་རབ་ཏུ་ཤེས་པར་འགྱུར། དེ། དབུ་མ་བདེན་གཉིས་སྐབས་སུ་ཡང་འགྲོ་ཚར་ར་དེ་ན་ནིང་བཤད་ཚར་ར། དེའི་སྐབས་སུ་དེ་ལ་ག་རེ་གསུངས་པ་རེད། གཟུགས་བརྙན་གྱི་མེ་ལོང་ནང་གི་བྱད་བཞིན་གྱི་གཟུགས་བརྙན་དེ་ཁོ་བྱད་བཞིན་གྱི་གཟུགས་བརྙན་དེ་བྱད་བཞིན་གྱི་སྣང་ཆོག་བྱད་བཞིན་མ་རེད། བྱད་བཞིན་དུ་ཁྲིད་ཡོད་མ་རེད་དེ། བྱད་བཞིན་གྱི་གཟུགས་བརྙན་དེ་ལ་བརྟེན་ནས་རང་ལ་དམིགས་པའི་ནི་ག་རེ་རྣམ་ཤེས་ཤིག་སྐྱེ་གི་ཡོད་རེད། དེ་འདྲའི་ཡིན་ཙང་གཟུགས་བརྙན་དེ་རང་ལ་དམིགས་པའི་རྣམ་ཤེས་དེ་གི་དམིགས་རྐྱེན་རེད། རེད་བ། དེ་འདྲའི་གི་བྱད་བཞིན་གྱི་གཟུགས་བརྙན་དེ། རང་སྣང་བའི་ཤེས་པ་ལས་རྫས་གཞན་ཡིན་ཙང་ཁོ་ཕྱི་རོལ་གྱི་དོན་རེད། ཤེས་པ་དེ་ཡི་དམིགས་རྐྱེན་ཡིན་ཙང་ཁོ་གཟུགས་ཅན་ཅིག་ཡིན་ཟེར། དེ་གཟུགས་བརྙན་ལ་དེ་བཞག་འདུག་བ། ད་དེ་རྩ་བའི་དངོས་སུ་ཟིན་ཡ་རེད་བ། དེ་བཞིན་དུ་ཟེར། སྐྲ་ཤད་དུ་སྣང་བ་དང་སྒྱུ་མ་དུ་སྣང་བ་དང་ཨ་ནི་སྒྲ་བརྙན་སོགས་ལ་ཡང་ཤེས་པར་བྱའོ་ཟེར་དགོངས་པ་རབ་གསལ་ནང་ལ་དེ་གསུངས་འདུག་བ། རེད་བ། དེ་འདྲ་ཡིན་ཙང་ད་དེའི་སྐབས་སུ། མེ་ལོང་ནང་གི་བྱད་བཞིན་གཟུགས་བརྙན་སྣང་བའི་མིག་ཤེས་དེ་ལ་བྱད་བཞིན་གྱི་གཟུགས་བརྙན་སྣང་བ་དེ་བྱད་བཞིན་གྱི་གཟུགས་བརྙན་རེད་བ། དེ་གཟུགས་ཅན་ཅིག་ཡིན་ཟེར་གྱི་འདུག་བ། ད་དེ་བཞིན་དུ་རྨི་ལམ་གྱི་གནས་སྐབས་སུ་རྟ་དང་གླང་པོ་གི་ཅིག་གཟུགས་ཨ་ནི་མགོ་དང་རྐང་པ་ལ་སོགས་པ་སྣང་བསྡད་ཡ་དེ་ཨ་ནི་གཟུགས་ཡིན་ཟེར་གྱི་འདུག་བ། དེ་དོན་དག་ག་རེ་རེད་ད། ཤེས་པ་ཅིག་ལ་དབང་ཤེས་ཡིན་ན་འདྲ་ཡིད་ཤེས་ཡིན་ན་འདྲ་ཁོ་གཟུགས་ཀྱི་སྣང་གི་རེད་ལས་ཤེས་པ་དེ་ལ་ཁོ་གཟུགས་སུ་སྣང་བ་དེ་ནི་གཟུགས་བཞག་གི་རེད། དེ་འདྲ་ཡིན་ན་ཤེས་པ་དེ་ལ་ཁོ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་གྱི་ཁོ་སྣང་གཞི་གང་སྣང་ཡག་གི་གཞི་དེ་གཟུགས་ཡིན་ན་ཁོ་ཤེས་པ་དེ་ལ་སྣང་གི་རེད་ལས་དེ་ཁོ་ཤེས་པ་དེ་ལ་སྣང་བ་དེ་གཟུགས་བཞག་གི་རེད་བས། དེ་བཞག་གི་མེད་ན་རྨི་ལམ་གནས་སྐབས་སུ་རྟ་དང་གླང་པོ་སྣང་བསྡད་ཡ་དེ་ཁོ་གཟུགས་བཞག་གི་ཟེར་གྱི་རེད། རེད་བ། དེ་ཁོ་རྐང་པ་ཞིག་སྣང་བ་ཡིན་ན་རྐང་པ་རེད་བས། མགོ་ཞིག་སྣང་ན་མགོ་རེད་བས། རེད་བ། ཨ་ནི་ཁོ་གཟུགས་སུ་སྣང་ན་གཟུགས་ཡིན་གི་ཟེར་གྱི་རེད། བྱས་ཙང་དེ་དཔྱད་གཞི་རེད་འདུག་བ་དེ། དེ་དོགས་པ་གསུམ་པ་དེ། དེ་ག་འདྲ་ཡིན་ནའང་སོ་སོའི་ཕྱོགས་ཡོང་གི་འདུག་བ་དེ། བྱས་ཙང་རྨི་ལམ་གྱི་ཤེས་པ་དེ་ལ་ཨ་ནི་རྨི་ལམ་གྱི་རྟ་དང་གླང་པོ་སྣང་བསྡད་ཡ་དེ་ཆོས་ཅན་ཤེས་བྱའི་གཟུགས་ཡིན་པའི་རྒྱུ་མཚན་ག་རེ་བཤད་དགོས་ཡིན་ན། ཁོ་ཆོས་ཅན་ཤེས་བྱའི་གཟུགས་ཡིན་ན། གཟུགས་ཡིན་པའི་རྒྱུ་མཚན་ཅི་རེད། གཟུགས་ཡིན་ན་གི་ཉེར་ལེན་གྱི་རིགས་འདྲ་གི་རྫས་རྒྱུན་དེ་བཞག་ན་དཀའ་ལས་ཅི་འདུག་བ། ལར་ནི་ཁོ་གཟུགས་ཡིན་གི་ཡ་རྒྱུ་མཚན་ཅི་རེད། ད་དེ་དེ་ཞིབ་འཇུག་བཟོ་གི་ཡོད་ཤག་དེ་ཁ་ཚོན་ངས་ཅིག་བཤད་དེ་ཚེ་བཟོ་དགོས་ཀྱི་འདུག་ཟེར་ཡ་དེ་རེད། དེའི་གནས་སྐབས་སུ་དེ་ནས་ད་ཆོས་ཅན་ཤེས་བྱའི་གཟུགས་དེ་ལ་དོགས་པ་མི་འདྲ་བ་གསུམ་དེ་ནས་ཞིབ་འཇུག་བཟོ་གི་ཡ་ཆོག་གི་འདུག་ད་གཉིས་པ་དེ་སྐྲ་ཤད་ཀྱི་དཔེ་བཀོད་ཡ། ད་གང་གིས་ག་རེ་ལབ་ཟེར་ན། ཕྱི་རོལ་མེད་ཀྱང་ཤེས་པ་རང་བཞིན་གྱིས་ཡོད་ཆོག་གི་འདུག་ཨ་ཟེར། དཔེར་ན། མིག་རབ་རིབ་ཀྱིས་བསླད་པ་ལ་བརྟེན་ནས་སྐྲ་ཤད་འཛག་པ་སྣང་ཡོང་དུས་ལ། དེའི་སྐབས་དེ་ལ་ ཕྱི་རོལ་གྱི་སྐྲ་ཤད་མི་འདུག་སྟེ་དེ་ནང་གི་ག་རེ་ཡིན་གོ། ཨ་ནི་ཤེས་པ་འདུག་ཨ་ཟེར་ན་དེ་གི་དཔེ་གཞན་པ་བཀོད་ད། ཕྱི་རོལ་མེད་ན་ཡང་ཤེས་པ་རང་བཞིན་ཡོད་ཆོག་གི་རེད་ཟེར། དཔེར་ན་སྐྲ་ཤད་འཛག་པ་ནང་བཞིན་དབང་ཤེས་དེ། དེ་ནང་བཞིན་རེད་ཟེར། སྐྲ་ཤད་འཛག་པ་ནང་བཞིན་དབང་ཤེས་དེ་ལ་ཁོ་རང་ནང་བསྡད་ཡག་གི་སྐྲ་མར་ཟག་བསྡད་ཡག་གི་ཕྱི་རོལ་དེ་ཡོད་མ་རེད་བ་ཟེར། མེད་ན་ཡང་དེ་སྣང་མཁན་གྱི་ག་རེ་དབང་པོའི་ཤེས་པ་འདུག་ཨ་ཟེར། དེ་དང་གཅིག་པ་རེད་ཟེར། དེར་ཁྱེད་ཡོང་རྒྱུ་དེ་དཔེ་གཞན་ཞིག་བཀོད་རེད། ད་དེ་ལ་དེ་ནས་རང་ལུགས་ཀྱི་དེ་ཕར་བཀག་གི་རེད། དབང་པོ་རབ་རིབ་བཅས་པའི་བློ་གང་གིས། རབ་རིབ་མཐུ་ཡིས་སྐྲ་རྣམས་གང་མཐོང་བ། དེ་བློ་ལ་བརྟེན་གཉིས་ཆར་བདེན་པ་སྟེ། དེ་སྲིད་མཐོང་ལ་ཡང་གཉིས་ཀ་རྫུན་པ་ཡིན། ད་འདི་ཡང་ཡི་གེ་དེ་བལྟས་ཚེ་ནོར་ཡོད་མེད་འདྲ་དྲན་གྱི་འདུག་སྟེ། དབང་པོ་རབ་རིབ་བཅས་པས་ཟེར་རེད་ལ། དེ་པས་ཟེར་དེ་དེ་བཤད་པ་ས་ཞིག་པས་རང་གི་འདུག་ཅི་རང་གི་འདུག་པ་གི་པས། པ་གི་པས། འོང་ཡ་བྱས་ཙང་དེ་པ་གི་པས་ཟེར་དེ་ཡས་ན་ཡག་པ་འདུག་བ། རང་གི་གི་བདག་རྐྱེན་དབང་པོ་དེ་རབ་རིབ་ཀྱི་བསླད་པ་དང་བཅས་པས་ཟེར་ནས་གི་འབྲེལ་སྒྲ་བྱས་ན་ཡག་ཡིན་འདུག་བ། བཅས་པས་ཨ་ནི་བློ་གང་ཡང་རུང་བ་ཞིག་གིས། བྱས་ཙང་འདི་ལ་པ་ས་ཀྱི་པས་ཟེར་གྱི་འདུག་བ། དེ་པ་གི་པས་དེ་དེ་ཡི་གེ་དེ་པ་ཞིག་དག་པ་ཡིན་ཟེར་སོང་། ད་དེའི་འོག་དེ་ཚིག་གོ་གཉིས་པ་དེ། རབ་རིབ་མཐུ་ལས་སྐྲ་རྣམས་གང་མཐོང་བ་ཟེར་གྱི་རྣམས་དེ། ར་ན་བཏགས་རྣ་མ་ས་རྣམས་རེད་གི། ར་ན་བཏགས་རྣ་མ་ཞབས་རྣམས་རེད། ར་ན་བཏགས་རྣ་མ་ས་ཞབས་རྣམས་རེད། དེ་ལ་ཡོང་རྒྱུ་ས་འདུག་བ། འདི་ས་དེ་དག་པ་ཡིན་སོང་། འདིའི་རྩ་བ་ནང་ལ་དེ་ས་འདུག་དེ་སྐྲ་རྣམས་ཟེར་དེ་རེད། སྐྲ་མར་ཟག་པ་རྣམས་ཟེར་ཙང་མང་ཚིག་ཆགས་ཟེར་བ། འདིའི་མང་ཚིག་དེ་ཕལ་ཆེར་ཡོད་ཀྱི་མ་རེད་སོང་། སྐྲ་ཟག་པའི་རྣམ་པ། ཨ་ནི། རྣམ་པ་གང་ཡིན་པ་མཐོང་བ་ཟེར་ཏེ། སྐྲ་ཡི་མར་ཟག་པའི་རྣམ་པ་ཟེར་ན་ཡག་ཡོད། སྐྲ་མར་ཟག་པ་སྣང་གི་རེད་བ། སྐྲ་མར་ཟག་བཞག་ཡག་གི་ཅིག་རྣམ་པ་ཞིག་ཅིག་བཞག་གི་རེད་བ། དེ་ཙང་སྐྲ་རྣམས་ཟེར་གྱི་ར་ན་བཏགས་རྣ་མ་ཞབས་རྣམས་བཞག་ན་ཡི་གེ་དག་གི་མེད་འགྲོ་སོང་། རེད་བ། ད་ད་ལྟ་དེ་ཚིག་དེ་ཡི་གེ་ག་ནི་དོན་དག་ག་རེ་ཟེར་ཡོད་ཟེར་ན་ཨ་ནི། མིག་རབ་རིབ་བསླད་པ་ལ་བརྟེན་ནས་སྐྲ་ཤད་འཛག་པ་སྣང་ཡོང་དུས་ལ། དེ་འདྲའི་སྐྲ་ཤད་འཛག་པ་སྣང་དེ་ཉིད་ཀྱི་གང་ཟག་ཁོ་རང་གི་བློ་ལ་བལྟས་ན། མར་ཡུལ་སྐྲ་ཤད་དང་དེ་སྣང་མཁན་གྱི་བློ་གཉིས་ཀ་ག་རེ་བདེན་པ་ནང་བཞིན་ཡོད་རེད། ཡིན་ན་མིག་རབ་རིབ་ཀྱི་བསླད་པ་དང་བྲལ་བའི་ཤེས་པའི་གི་བློ་ལ་བལྟས་ན། ཡུལ་དང་ཡུལ་ཅན་གཉིས་ཀ་ཅི་རེད། སྣང་བ་མི་བདེན་པའི་གི་རྫུན་པ་རེད། ད་གིན་རྨི་ལམ་དེ་དང་གཅིག་པ་རེད། རྨི་ལམ་གཏོང་བཞིན་པའི་གནས་སྐབས་སུ་ཨ་ནི། རྟེན་དབང་པོ་དམིགས་པ་ཡུལ་ཨ་ནི་ག་རེ་ཡོད། བརྟེན་པ་རྣམ་ཤེས་གསུམ་པོ་དེ་ཡོད་པའི་བཟོ་ནང་བཞིན་སྣང་བསྡད་ཀྱི་རེད་དེ། གཉིད་སད་པའི་གནས་སྐབས་སུ་ཐམས་ཅད་སྣང་བ་ནང་བཞིན་མེད་པ་རེད་བ། དེ་ནང་བཞིན་ད་ལྟ་མིག་རབ་རིབ་བསླད་པ་ལ་བརྟེན་ནས་སྐྲ་ཤད་འཛག་པ་སྣང་བའི་གང་ཟག་ཁོ་རང་གི་བློ་ལ་བལྟས་ན་ཨ་ནི་ཡུལ་སྐྲ་ཤད་དང་ཡུལ་ཅན་དེ་སྣང་གི་བློ་གཉིས་ཀ་བདེན་པ་རེད་དེ། རབ་རིབ་དང་བྲལ་ཡོང་དུས་ལ་ཨ་ནི་ག་རེ། རབ་རིབ་ཀྱི་བསླད་པ་དང་བྲལ་དུས་ལ་ད་ལྟའི་སྣང་བ་ནང་བཞིན་མི་གནས་པའི་གི་ཅི་རེད། རྫུན་པ་རེད་ཟེར། འོ་དེ་གསུངས་ནས། དེ་འདྲ་ཡིན་ཙང་ཁྱེད་རང་གི་ཕྱི་རོལ་མེད་ཀྱི་ཤེས་པ་རང་བཞིན་ཡོད་ཟེར་ན་ཤེས་པ་རང་བཞིན་ཡོད་པའི་དཔེ་ལ་འགྲིག་གི་མི་འདུག་དེ་རྫུན་པའི་དཔེ་ལ་བཀོད་ན་ཡག་པོ་འདུག་མ་གཏོགས་རང་བཞིན་དང་ལྡན་པ་ཡོད་པའི་དཔེ་ལ་ནི་ག་རེ། དཔེ་བཀོད་ན་འགྲིག་གི་མི་འདུག་ཟེར་བཀག་ཡོད། ད་ལྟའི་ཚིག་འགྲེལ་ནང་བཞིན་མ་དབང་དུ་བཏང་ན། དབང་པོ་རབ་རིབ་བཅས་པའི་བློ་གང་གིས་ཟེར་ཞིང་། རྟེན་དབང་པོ་དེ། རེད་བ། རང་གི་རྟེན་དབང་པོ་དེ། ཨ་ནི། མིག་གི་དབང་པོ་དེ་རབ་རིབ་ཀྱི་བསླད་པ་དང་བཅས་པའི་བློ་གང་ཡོང་བ་ཞིག་གིས། བསླད་བྱེད་ཀྱི་རབ་རིབ་ཀྱི་མཐུ་ལས་དེ་ལ་ཁོ་ག་རེ་རེད་ཟེར་ན་སྐྲ་མར་ཟག་པའི་རྣམ་པ་སྣང་གི་ཡོད་རེད། རྣམ་པ། སྐྲ་མར་ཟག་དེ་ཡག་གི་རྣམ་པ་གང་མཐོང་བ་དེ། ཁོ་དེ་འདྲའི་རྣམ་པ་ཞིག་མཐོང་ཡོང་གི་རེད་ཟེར། དེ་འདྲའི་མཐོང་བ་དེ། དེ་འདྲའི་རབ་རིབ་ཅན་གྱི་བསླད་པའི་གི་གང་ཟག་དེའི་བློ་ལ་བལྟས་ན། སྐྲ་ཤད་ཀྱི་ཡུལ་དང་དེ་སྣང་མཁན་གྱི་བློ་གཉིས་ཆ་ཅི་རེད། བདེན་པ་རེད། དེ་བློ་ལ་དེ་གཉིས་ཆ་བདེན་པ་སྟེ། དེ་ས་མཐོང་ལ་གཉིས་ཀ་རྫུན་པ་ཡིན་ཟེར་ན། རབ་རིབ་ཀྱི་བསླད་པ་དང་བྲལ་བའི་གི་ཡུལ་གསལ་བ་མཐོང་མཁན་གྱི་གང་ཟག་གི་བློ་ལ་བལྟས་ན། དེ་འདྲའི་ཡུལ་དང་ཡུལ་ཅན་གཉིས་ཀ་ཅི་རེད། སྣང་ལ་རང་བཞིན་མེད་པའི་ཅི་རེད། རྫུན་པ་རེད། ད་གལ་ཏེ་ཤེས་བྱ་མེད་པར་བློ་ཡོད་ན། སྐྲ་དེ་ཡུལ་དུ་མིག་ནི་རྗེས་འབྲེལ་བས། རབ་རིབ་མེད་ལ་བ་སྐྲ་ཤད་བློ་འགྱུར་ན། དེ་ལྟ་མ་ཡིན་དེ་ཕྱིར་དེ་ཡོད་མི་སྲིད། དེ་གི་དེ་གལ་སྲིད། རེད་བ། ཨ་ནི། སྐྲ་ཤད་འཛག་པ་ན་ཡོད་དབང་ཤེས་དེ་རང་བཞིན་གྱིས་ཡོད་ན། ཨ་ནི་སྐྲ་ཤད་མིག་རབ་རིབ་ལྷས་པའི་མིག་ཤེས་དེ་ལ་སྐྲ་ཟག་པ་སྣང་བ་ནང་བཞིན་རབ་རིབ་དང་བྲལ་བའི་སྐྱེས་བུ་ལ་ཡང་ཨ་ནི་སྐྲ་ཟག་པ་སྣང་བ་ཐལ་གི་རེད། རེད་བ། གལ་སྲིད་སྐྲ་ཤད་འཛག་པ་སྣང་བའི་དབང་ཤེས་དེ་ཡུལ་སྐྲ་ཤད་ཀྱི་ཡུལ་སྐྲ་ཤད་ཁོ་རང་ཤེས་རིག་ངོས་ནས་མེད་ཀྱང་དེ་སྣང་གི་ཤེས་པ་དེ་སྐྲ་ཤད་འཛག་པ་སྣང་བའི་ཤེས་པ་དེ་གལ་ཏེ་རང་བཞིན་གྱིས་ཡིན་ན། ཨ་ནི་ཤེས་ག་རེ་ཡོད་རེད་ཟེར་ན། རབ་རིབ་ཅན་གཅིག་གི་རབ་རིབ་ལྷས་པའི་གི་མི་གང་ཟག་དེ་ལ་སྐྲ་ཤད་ཟག་པ་སྣང་བ་ནང་བཞིན་རབ་རིབ་དང་བསླད་པ་དང་བྲལ་བའི་སྐྱེས་བུ་ལ་ཡང་ཨ་ནི་ག་རེ། སྐྲ་ཤད་ཟག་པ་སྣང་གི་ཡ་དེ་ཅི་ཅི་ཆགས་རེད་ཟེར། རེད་བ། འོ་ད་དེ་ཤོ་ལོ་ཀ་གཉིས་པ་དེ་དེ་གསུངས་ཡོད། རྒྱུ་མཚན་ཅི་རེད་ཟེར་ན། སྐྲ་ཤད་འཛག་པ་སྣང་བའི་དབང་ཤེས་དེ་རང་བཞིན་གྱིས་གྲུབ་ཟིན་ན། ཁོ་རང་བཞིན་གྲུབ་ཟིན་ན་ཁོ་ལ་ལྟོས་མེད་ཀྱི་རང་དབང་ཞིག་གྲུབ་ཀྱི་རེད་བ། ཁོ་ལ་ལྟོས་མེད་ཀྱི་རང་དབང་ཞིག་གྲུབ་ཀྱི་རེད་ལ། ཨ་ནི་ཁོ་སྐྲ་ཟག་བསྡད་ཡ་དེ་རབ་རིབ་ཀྱི་བསླད་པ་ལ་མ་ལྟོས་ཀྱི་ཆགས་ཟིན་རེད་བ། དེ་ཁོ་སྐྲ་ཟག་པ་སྣང་བསྡད་ཡ་དེ་བསླད་བྱེད་ཀྱི་རབ་རིབ་ལ་མ་ལྟོས་ཀྱི་ཆགས་རེད། ལྟོས་ན་རང་བཞིན་མེད་ཟེར། ཁོ་རང་བཞིན་ཡིན་ཙང་ཁོ་ལ་ཡང་མི་ལྟོས་ཀྱི་རེད། ཁོ་ལ་ཡང་མི་ལྟོས་པ་ཡིན་ཙང་བསླད་བྱེད་ཀྱི་རབ་རིབ་ལ་ལྟོས་ཀྱི་ཡོད་མ་རེད། ད་བསླད་བྱེད་ལ་རབ་རིབ་ལ་མ་ལྟོས་པ་ཨ་ནི་སྐྲ་ཟག་པ་དེ་གཅིག་སྣང་གི་ཡིན་ན་ཨ་ནི་རབ་རིབ་ཀྱིས་མ་བསླད་ཀྱི་དེ་ལ་ཡང་ནི་ག་རེ། སྐྲ་ཟག་པ་སྣང་གི་ཡ་དེ་གཅིག་པ་རེད་ཟེར། དེ་ཤེས་དེ་བཏང་རེད། གལ་ཏེ་ཤེས་བྱ་མེད་པར་བློ་ཡིན་ན། སྐྲ་དེ་ཡུལ་དང་མིག་ནི་རྗེས་འབྲེལ་བས། རབ་རིབ་མེད་ལ་བ་སྐྲ་ཤད་བློར་འགྱུར་ན། དེ་ལྟ་མ་ཡིན་དེ་ཕྱིར་དེ་ཡོད་མིན་ཟེར་ཏེ། ཤོ་ལོ་ཀ་གཅིག་དེ་དེ་གསུངས་པ་རེད། ད་དེ་ག་རེ་གསུངས་འདུག་གལ་ཏེ། ཤེས་བྱ། རེད་བ། ཨ་ནི་སྐྲ་དེ་སྐྲ་ཟག་པ་དེ་མེད་པ། དེ་སྣང་གི་སྐྲ་ཤད་འཛག་པ་སྣང་བའི་བློ་དེ་རང་བཞིན་གྱིས་ཡིན་ན། རེད་བ། རྐང་པ་དང་པོ་དེ། གལ་ཏེ་ཤེས་བྱ་མེད་པར་བློ་ཡིན་ན་ཟེར་ཏེ། ཅེས་སོ། གལ་ཏེ་ཤེས་བྱ་སྐྲ་ཟག་པ་དེ་ཕྱི་རོལ་གྱི་རང་བཞིན་མེད་པ་ལ། དེ་སྣང་གི་སྐྲ་ཤད་འཛག་སྣང་གི་དབང་ཤེས་ཀྱི་བློ་དེ་རང་བཞིན་གྱིས་ཡོད་པར་བྱས་ན། དེ་ནས་ཤེས་ག་རེ་ཡོད་ཟེར་ན། སྐྲ་དེ་ཡུལ་དང་མིག་ནི་རྗེས་འདི་ཡང་དེ་ཚེ་གི་སྣང་ཡོད་མེད་འགྲོ་སོང་། སྐྲ་དེ་ཡུལ་དང་རེད་འདུག་ཅི་རེད། དང་གི་དང་རེད་འདུག་དེ་ཡུལ་དེ་ཟེར་ན་ཡག་གི་མེད་འགྲོ་སོང་སོང་ན་དེ་རེད་བ། འདི་ལ་ནི་དགོངས་པ་རབ་གསལ་འོག་ལ་མར་འགྲེལ་བཤད་བྱས་རེད། སྐྲ་ཤད་དེ་མཐོང་བའི་ཡུལ་དེར་ཟེར་འདུག་བ། དེ་དགོངས་པ་རབ་གསལ་དེ་ལ་འགྲེལ་ནས་བྱས་རེད། ཡུལ་དེར་ཟེར་འགྲེལ་ནས་བྱས་འདུག་བ། ཡུལ་དང་ཟེར་ལས་ཡུལ་དེར་ཟེར་ལས་འགྲེལ་བཤད་བྱས་ན་དེ་ཟེར་ཡག་གི་མེད་འགྲོ་སོང་། ད་ག་རེ་ཟེར་ན་རབ་རིབ་ཅན་ལ་ཨ་ནི་མར་སྐྲ་ཟག་པ་སྣང་གི་ཡོད་རེད་བ། རབ་རིབ་ཅན། མི་རབ་རིབ་ལྷས་དེ་ངེད་ཀྱི་སྐྱེས་བུ་དེ་ལ་མར་རབ་རིབ་ཀྱི་དབང་གིས་སྐྲ་ཟག་པ་སྣང་བསྡད་ཀྱི་ཡོད་རེད་བ། དེ་འདྲའི་སྐྲ་ཟག་པ་སྣང་བསྡད་ས་གི་ཡུལ་དེ་ལ་རེད། རབ་རིབ་ཅན་ལ་མར་སྐྲ་ཟག་བསྡད་ས་གི་སྣང་བའི་གི་ཡུལ་དེ་ལ་རེད། རེད་བ། མིག་ནི་རྗེས་འབྲེལ་བས་ཟེར། མིག་གིས་ཕར་ཅིག་ལྟ་ན་ཟེར་སྐད་ཆ་རེད། རབ་རིབ་ཅན་ལ་སྐྲ་མར་ཟག་བསྡད་ས་སྣང་བའི་གི་ཡུལ་དེ་ལ་རབ་རིབ་ཨ་ནི་མིག་གིས་ཕར་ཅིག་ལྟ་ན། རབ་རིབ་མེད་པའི་སྐྱེས་བུ་ལ་ཡང་ཨ་ནི་མར་སྐྲ་ཟག་པ་སྣང་བའི་བློ་སྐྱེ་བར་འགྱུར་གྱི་རེད། རྒྱུ་མཚན་ཅི་རེད་ཟེར་ན། ཨ་ནི་ད་གིན་བཤད་ཚར་བ། ཨ་ནི་སྐྲ་ཤད་སྣང་ཡག་གི་བློ་དེ་རང་བཞིན་གྱིས་ཡིན་ན་ཨ་ནི་བསླད་བྱེད་ལ་ལྟོས་ཀྱི་མ་རེད་བ། བསླད་བྱེད་ལ་མ་ལྟོས་པ་ཅིག་སྣང་གི་ཡིན་ན་ཨ་ནི་རབ་རིབ་དང་རབ་རིབ་ཀྱིས་བསླད་ན་འདྲ་མ་བསླད་ན་འདྲ་ཨ་ནི་གཅིག་པ་རེད་ས་རེད་བ། དེ་ཡིན་ཙང་རབ་རིབ་དང་བྲལ་བའི་སྐྱེས་བུའི་གི་བློ་ལ་ཡང་ཨ་ནི་སྐྲ་ཟག་པ་དེ་སྣང་བ་ཐལ་གྱི་རེད། དེ་འདྲའི་སྣང་བ་རིགས་ཡོད་ཟེར་ན་འགྲིག་གི་མ་རེད། དེ་ལྟ་མ་ཡིན་དེའི་ཕྱིར། རབ་རིབ་དང་བྲལ་བའི་སྐྱེས་བུ་ལ་སྐྲ་ཟག་པ་སྣང་བ་མ་རེད་བ་ཟེར། སྣང་བ་དེ་ལྟ་མ་རེད་བ། རྒྱུ་མཚན་དེའི་ཕྱིར་ཨ་ནི་རབ་རིབ་ཅན་གྱི་སྐྲ་ཤད་དེ་སྣང་བའི་བློ་དེ་ཨ་ནི་ག་རེ་ཡིན་བ། རང་བཞིན་གྱིས་ཡོད་པ་མ་རེད། རྒྱུ་མཚན་དེའི་ཕྱིར་ཁོ་རང་བཞིན་གྱིས་ཡོད་པ་མ་ཡིན་ཟེར། ད་དེ་ལོ་དུ་ཟེར་གྱི་ལ། དེ་བས་ནི་ག་རེ་ཡིན་བ། ད་སྐྲ་ཤད་ཀྱི་དཔེ་དེ་བཀག་པ། ཡ་ད་དེ་ཤོག་ཤོག།